ཕེབས་ཡས་ཀྱི་ཞལ་བཞེས་གནང་བ་དེ་ལ་བཀའ་དྲིན་ཆེ་ཟེར་ཞུ་ཡས་ཡིན། ཨ་ནི་ཨ་མ་ལགས་འདུག་སེ་ཕེབས་པ་འདི་ང་ཚོ་སློབ་ཕྲུག་ཚོ་ལ་སྐལ་པ་བཟང་པོ་ཞིག་རེད་བསམ་གྱི་ཡོད། ད་ལྟ་ཨ་མ་ལགས་ཀྱིས་ཕྱག་ལས་གནང་ཡ་ཚང་མ་སློབ་ཕྲུག་ཐོག་དང་དེ་འདྲས་ཡོད་ཙང་ཕྲུ་གུ་ཚོ་ལ་ཨ་མ་ལགས་ས་ནས་བཀའ་སློབ་ཟེར་ཡ་དང་དེ་ཚོ་གི་བསླབ་བྱ་ལེན་ཡ་དང་སེམས་ཤུགས་འཕར་ཡ་དང་དེ་མང་པོ་ཞིག་ཡོད་བསམ་གྱི་ཡོད། དེ་ཡིན་ཙང་ང་ཚོས་ཀྱི་ཕྲུ་གུ་ལ་དམིགས་བསལ་གྱི་གོ་སྐབས་བཟང་པོ་ཞིག་དང་སྐལ་པ་བཟང་པོ་ཞིག་རེད་བསམ་གྱི་ཡོད། ཨ་ནི་དེ་ཡིན་ཙང་འདི་གོ་སྐབས་འདི་ནི་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་གྱིས་ད་འདུག་སེ་གོ་སྒྲིག་གནང་བྱས་འདི་བརྒྱུད་ནས་ང་ཚོ་རག་ཡིན་པ་ཅིག་ཡིན་དུས་ཙམ་པ་ལ་འོ་དེ་ལ་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་ཚོགས་པ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ནི་ཨ་མ་ལགས་ཀྱི་ངོ་སྤྲོད་དང་ཚང་མ་ལོ་མཁྱེན་གསལ་རེད། ཨ་ནི་དང་པོ་ང་ཚོའི་གི་ཧ་ད་སློབ་ཟུར་ཚོགས་པ་དང་བོད་རིགས་ཚོགས་པ་གི་མཉམ་རུབ་བྱས་ནས་ཨ་ནི་མཛད་སྒོ་ཆེན་པོ་ཅིག་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཆེན་པོ་ཅིག་ཏུ་གྲུབ་ཡོད་རེད། དེ་སྐབས་སུ་ཚང་མས་ཀྱི་ཨ་མ་ལགས་ཀྱི་ངོ་སྤྲོད་ཚང་མ་ཞུ་དགོས་ཡོད་མ་རེད། ཡིན་ན་ཡང་ངས་མདོར་བསྡུས་ཅིག་ཞུ་བ་ཡིན་ན། ཨ་མ་རྗེ་བཙུན་པད་མ་ལགས་རྒྱལ་བ་རིན་པོ་ཆེ་གི་སྐུའི་གཅུང་མོ་བྱས། དེ་མཉམ་དུ་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་བོད་ཀྱི་རྩ་དོན་དོན་དག་ལ་མི་ཚེ་ཧྲིལ་པོ་སྐུ་ལས་བསྐྱོན་ཡིན་པ། སྐུ་ལས་དཀའ་ངལ་འཛེམ་མེད་ཐོག་ནས་སྐུ་ལས་བསྐྱོན་དང་སྐྱོན་བཞིན་པ་རེད། ཨ་ནི་རྩ་དོན་ནང་ནས་དམིགས་བསལ་གྱི་བོད་ཕྲུག་གི་ཤེས་ཡོན་ཐོག་ལ་སྐུ་ལས་བསྐྱོན་ཡོད་རེད། ཨ་ནི་བོད་ཕྲུག་ཁྱིམ་སྡེ་དཀའ་ངལ་ཆེ་བའི་སྐབས་སུ་ཆ་རྐྱེན་ཧ་ད་བོད་ཕྲུག་ཁྱིམ་སྡེ་ཆ་རྐྱེན་ཚང་མ་ཚང་ཡོད་པ་འདི་སྔོན་མ་དཀའ་ངལ་ཆེ་བའི་སྐབས་སུ་ཆ་རྐྱེན་མེད་པའི་སྐབས་སུ་ཨ་མ་ལགས་ཀྱིས་ད་འདི་མཉམ་དུ་མི་རིགས་རྒན་པ་ཧ་ད་ལས་བྱེད་རྒན་པ་མཉམ་དུ་ཧ་རུ་བ་རུ་བྱས་ནས་གཙོ་བོ་ཨ་མ་ལགས་ཀྱིས་འགན་བཞེས་བྱས་ཧ་ད་ཊི་སི་བི་ཆ་རྐྱེན་འཛོམས་པ་འདི་ཚང་མ་ཨ་མ་ལགས་བཀའ་དྲིན་རེད་བསམ་གྱི་ཡོད། ང་འདྲ་བོ་ཡིན་ན་ནི་ང་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ནས་ཐོན་རྒྱུ་སློབ་ཕྲུག་ཅིག་ཡིན་ནས་ང་ནི་གཏན་སློབ་ཀྱི་ཐོན་སློབ་གྲྭ་སི་ཨེས་ཊི་སློབ་གྲྭ་ནས་མཉམ། ཨ་ནི་ཁ་ཐུག་གི་ཨ་ནི་ཊི་སི་བི་གི་ཨ་ནི་ཁ་ཐུག་གི་འབྲེལ་བ་ལས་བྱུང་མ་སོང་། ཡིན་ན་ཡང་ང་རང་ཆུང་ཆུང་སྐབས་སུ་པཱ་ལགས་ཨ་མ་ལགས་ཀྱིས་ཨ་ནི་ཇི་ལྟར་ནམ་རྒྱུན་བདེ་སྡུག་ཙམ་པ་ལ་ཨ་མ་ལྷ་ལྕམ་ཀུ་ཤུ་ལགས་ཀྱིས་ཨ་ནི་གནང་བའི་སྒྲུང་དང་ཅིག་ཨ་མ་ལགས་ག་འདྲའི་གི་ཕྱག་ལས་གནང་སྟངས་འོ་དེ་སྐོར་གསུང་གནང་གི་རེད། འོ་དེ་ཡིན་ཙང་ང་རང་ཆུང་ཆུང་སྐབས་སུ་དེ་འདྲའི་གི་མཇལ་བ་དང་ཨ་མ་ལགས་ང་ལ་དེ་དུས་ཚོད་དུ་དེ་རག་མེད་ན་ཡིན་ན་ཡང་ཅིག་མིག་དཔེ་ལྟ་ས་དང་སྤྱི་པའི་ཐོག་ལ་སེམས་རྣམ་པར་དག་པ་གི་དཔེ་ཁོ་རང་ཕྱག་ལས་ག་འདྲ་གནང་གི་ཡོད་སོ་སོ་སེམས་ཤུགས་ལེན་ས་ཨིན་སི་པི་རེ་ཤན་འདྲ་བོ་ཅིག་ཆུང་ཆུང་ནས་མཐོང་གི་ཡོད། ཨ་ལ་རྡ་རམ་ས་ལ་ལ་ཨ་མ་ལྷ་ལྕམ་ཀུ་ཤུ་སོ་མིག་དཔེ་ལྟ་ས་རུ་ཡོད་རེད་བ། བུད་མེད་ཅིག་ཏུ་ཙམ་ལ་སོ་སོ་ཟུར་དུ་སེམས་ཤུགས་འདྲ་བོ་ཅིག་སྐྱེས་སོང་། འོ་དེ་ལ་ཨ་མ་ལགས་ལ་ང་འདྲ་བོ་སི་ཨེས་ཊི་ཕྲུ་གུ་མང་པོ་ཡོད་རེད་བསམ་གྱི་འདུག་ཚང་མ་གཅིག་པ་རེད་བསམ་གྱི་འདུག་འདི་ཨ་མ་ལགས་ལ་ང་རང་གི་སྒེར་གྱི་ངོས་ནས་དང་ཚང་མའི་ངོས་ནས་ཐུགས་རྗེ་གནང་། ཨིན་སི་པི་རེ་ཤན་དེ་འདྲའི་གི་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡས་ཡིན་ལ། ཨ་ནི་ཨ་མ་ལགས་དང་སྐུ་ངོ་བསྟན་པ་ལགས་ལ་ཧ་ད་ང་ཚོས་ཀྱི་སློབ་གྲྭའི་གི་ངོ་སྤྲོད་ཅིག་ཞུས་པ་ཡིན་ན། ཨ་ནི་ང་ཚོ་གཟའ་མཇུག་སློབ་གྲྭ་འདི་ཕྱི་ལོ་1996ལོ་ནས་དོན་གཅོད་ལས་ཁུངས་ཀྱི་འགན་འཁྱེར་བྱས་ད་ཕྲུ་གུ་ཚང་མ་ལ་གཟའ་མཇུག་སློབ་གྲྭ་ཅིག་ཚུགས་ན་ཨ་ནི་བོད་ཀྱི་རིག་གཞུང་དང་འདི་ཉམས་པ་སླར་གསོ་དེ་ཚོ་བྱས་ལ་ཁེ་ཕན་ཆེན་པོ་ཞིག་གཟིགས་བྱས་དགོས་མཁོ་ཆེན་པོ་ཞིག་གཟིགས་བྱས་ཨ་ནི་དོན་གཅོད་ལས་ཁུངས་ལ་ཕྲུ་གུ་ཉུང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 ་ཞིག་དང་པོ་འགོ་འཛུགས་གནང་བཞག་ཨ་ནི་དོན་གཅོད་སྐབས་དེ་དུས་སྐུ་ངོ་སྐལ་བཟང་དབྱངས་སྐྱིད་སྟག་ལྷ་ལགས་སྐབས་སུ་བྱུང་བཞག་ཨ་ནི་འདི་རྗེས་ལ་ཨ་ནི་དོན་གཅོད་ལས་ཁུངས་འགོ་འཛུགས་འདུག་གནང་བྱས་འདི་མཉམ་དུ་ཨ་ནི་ཡང་ཝི་ལེཇ་ལ་ད་བོད་མི་མང་པོ་ཞིག་འདུག་བསམ་པ་ལ་ཁོ་རང་ཚོ་བར་སུ་གི་འགན་འཁྲི་བྱས་ཡང་སློབ་གྲྭ་གཞན་པ་ཞིག་ཡོད་ས་རེད། སློབ་གྲྭ་གཉིས་འདྲ་བོ་ཅིག་ཆགས་བྱས་རྗེས་ལ་ག་ལེ་ག་ལེ་ཚོགས་འདུ་ཚོགས་བྱས་སློབ་གྲྭ་དེ་མཉམ་དུ་ཅིག་བྱུང་ན་ནུས་པ་མཉམ་སྤུངས་བྱས་ཚང་མ་སོ་སོ་མཐུན་རྐྱེན་ནས་ཆེ་དང་ཡག་ག་ཡོང་བའི་ཆེད་དུ་ཚང་མ་ཚོགས་འདུ་རིམ་པ་ཚོགས་བྱས་དོན་གཅོད་ལས་ཁུངས་གཙོ་བོ་འགན་བཞེས་ཨ་ནི་བོད་རིགས་ཚོགས་པ་བྱས་འགན་བཞེས་བྱས་2016ལོ་ལ་ཉེ་ཆར་ཟླ་སྒྲིལ་བྱས་ཨ་ནི་ཧ་ད་འདུག་སེ་བྱས་ནས། འདུག་སེ་ནས་ད་ལྟ་ལ་དུ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཟེར་མིང་བཏགས་བྱས་2016ནས་འདུག་སེ་ང་ཚོ་མི་འབོར་གྱི་མང་འགྲོ་བྱས་འདུག་སེ་གནང་བཞག་ད་ཧ་ལྟའི་ཆ་ལ་ཕྲུ་གུ་54ཡོད། ཕྲུ་གུ་གི་ལོ་འགྲོ་ཡིན་ན་ལོ་6ནས་ཨ་ནི་ད་མང་ཆེ་འཛིན་གྲྭ་10པ་འཛིན་གྲྭ་དང་པོ་ནས་འཛིན་གྲྭ་10པ་འགྲོ་ཅིག་ད་ང་ཚོ་གི་ཚད་ད་ཡོད་མ་རེད་དེ་ལོ་6་བཅུ་ཡས་ཀྱི་ལོ་དེ་ཚད་ཡོད་དེ་ཐོན་ཡས་ཀྱི་ལོ་དེ་ཚད་ཡོད་མ་རེད། ཡིན་ན་ཡང་ ཕ་མ་མང་ཆེ་སྤུ་གུ་ལོ་འཛིན་གྲྭ་11་དེ་བར་སླེབས་ན་ཡང་མ་ད་སོ་སོ་སོ་སློབ་གྲྭ་ལ་དགེ་རྒན་དང་ཅིག་དོ་སྣང་མ་བྱས་ན་སོ་སོ་སོ་མ་ཐོན་འགྲོ་འདུག་ཨ་ནི་འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་སྤུ་གུ་ནང་ད་54་ནས་ད་ཕ་མ་ཁ་ཤས་ལོ་ཆུ་ཚོད་ཐག་རིང་པོ་ནས་ཆུ་ཚོད་1་དང་ཕྱེད་ཀ་ཅིག་བས་འགྲུལ་བཞུད་བྱས་བྱས་དེ་ལ་ཉིན་པ་ད་གཟའ་ཉི་མ་རྟག་པར་ཞིག་ཏུ་ཕེབས་དགོས་རེད། ཨ་ནི་ང་ཚོ་རྒན་ལགས་འགྲོ་ནས་རྒན་ལགས་བཞི་ཡོད། ཨ་ནི་སྐད་ཡིག་རྒན་ལགས་གཉིས་བྱས། ཨ་ནི་རྒན་རབས་རྒན་ལགས་གཅིག་བྱས། ཨ་ནི་ང་ཚོ་སྒྲ་སྙན་བསླབ་མཁན་རྒན་ལགས་གཅིག་དང་ཨ་ནི་རྒན་ལགས་དང་བླངས་ཀྱི་རྒན་ལགས་ཡོད། ཨ་ནི་རྒན་ལགས་གཅིག་ངོ་སྤྲོད་ཅིག་མིང་ཅིག་ཞུ་དགོས་བསམ་སོང་། རྒན་ལགས་དང་པོ་དེ་ལ་རྒན་ཀུན་བཟང་ལགས་རེད། ལོ་མང་པོ་ཞིག་གཟའ་མཇུག་སློབ་གྲྭ་ལ་ཕྱག་ལས་གནང་ཡོད་རེད། དེ་རྗེས་ལ་རྒན་འཇམ་དབྱངས་ལགས། རྒན་འཇམ་དབྱངས་ལགས་སྒྲ་སྙན་རྒན་ལགས་ཡོད་རྒན་ལགས་རེད། ཨ་ནི་རྒན་ཀུན་དགའ་ལགས་ང་ཚོ་ད་ལོ་རྒྱུས་དང་འདི་མཉམ་དུ་ཡང་རིག་གཞུང་ང་ཚོ་ལོ་རྒྱུས་མཉམ་དུ་ཆོས་དང་དེ་འབྲེལ་གྱི་སློབ་ཁྲིད་གནང་གི་འདུག་ཨ་ནི་རྒན་པད་མ་རྡོ་རྗེ་ལགས་སྐད་ཡིག་རྒན་ལགས་བྱས། ཨ་ནི་ང་ཚོའི་དང་བླངས་བསྟན་འཛིན་བསོད་ནམས་ལགས། ཁོང་རང་ཚོ་དཔེ་སྤུ་གུ་ལ་ལྷག་བསམ་རྣམ་དག་གི་སྒོ་ནས་དུས་ད་ང་ཚོ་སྤྱི་བཏང་གི་ལོ་གཅིག་ནང་ལ་ད་ཉི་མ་ད་གཟའ་ཉི་མ་རྟག་པར་བྱས་ཏེ་དཀྱིལ་མ་ལ་ཡང་གུང་སེང་ཆེན་པོ་ཆེན་པོ་ཁྲི་སི་མཱས་གུང་སེང་དེ་ཚོ་བཏང་དགོས་ར། འོ་དེ་དེ་ང་ཚོ་ཉི་མ་37་38་པ་ཞིག་འཚོ་ཡ་རག་གི་མི་འདུག་འོ་དེ་ཕྱིན་ད། རྒན་ལགས་རྣམ་པ་གིས་ཧུར་ཐག་འབད་ཐག་གནང་གི་ཡོད་རེད། ནི་ཕ་མ་ཚོ་གིས་ཡ་དེ་ཅིག་ཤུགས་རྒྱག་དགོས་རེད་ཟེར་ནས་ཞུ་ཡ་ཡིན། ད་གཉིས་ཆ་ཡིས་མཉམ་དུ་ཤུགས་རྒྱག་དགོས་ཡོད་མེད་བསམ་པ་ལ། འོ་དེ་འདྲ་རེད་བ་ཞིག་འདུག་དེ་ཨ་ནི་ང་ཚོ་འགན་དེ་འཛིན་སྐྱོང་གི་འགན་དེ་ང་ཚོ་ཧ་ད་དོན་གཅོད་ལས་ཁུངས་བ་ལ་བོད་ཁང་ཐེབས་རྩ་གིས་ཚུར་གནང་བསྡད་ཡོད་རེད། འདི་མཉམ་དུ་ད་ཉིན་རེ་ཉིན་རེ་གི་ད་སློབ་གྲྭ་དེ་ཏག་ཏག་འགྲོ་ཡ་ཅིག་འོ་དེ་ཨ་ནི་ཕ་མའི་ཚོགས་ཆུང་ཨ་ནི་ཕ་མ་བཞི་ལས་གྲུབ་པའི་གི་ཕ་མའི་ཚོགས་ཆུང་གི་འགན་བཞེས་གནང་དགོས་རེད། ཕ་མའི་ཚོགས་ཆུང་དེ་ལོ་ལྟར་རེ་བཞིན་སྐོར་ར་རྒྱག་བྱས་ལོ་ཊི་རི་སིས་ཊམ་དེ་ཚོ་སྒྲུག་བྱས་མི་སུ་ཐོན་ནས་འོ་དེ་གི་ཨ་ནི་འགན་བཞེས་བྱས་ལོ་རེ་ལོ་རེ་དུ་གནང་དགོས་རེད་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་ཨ་ནི་སློབ་གྲྭ་དེ་ལ་ལོ་རེ་གི Annual Function ང་ཚོ་ད་ཕྲུ་གུ་ཚོ་ལོ་འདི་ནང་ལ་ག་རེ་སྦྱངས་ཡིན་པ་དེ་སྟོན་ཆེད་སྟོན་ད་ང་ཚོ་ད་འདི་དེ་ཟ་ཁང་ལ་རེ་སྤྲོ་སྐྱིད་འདྲ་བོ་ཅིག་ཨ་ནི་དུས་འཛོམས་འདྲ་བོ་ཅིག་ང་ཚོ་གི་དེ་ཚོགས་རེད། འོ་དེ་ལ་ནི་ཕ་མའི་ཚོགས་ཆུང་གི་གང་ཟག་འགན་བཞེས་བྱས་ཚོགས་རེད། ཨ་ནི་སློབ་གྲྭ་ལ་ང་ཚོ་སྐབས་རེ་སྐབས་རེ་ཨ་ནི་གནད་ཡོད་མི་སྣ་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་དང་ཨ་ནི་དེ་འདྲའི་གི་ཨེག་ཛི་བི་ཤན་འགྲེམས་སྟོན་དང་ཡང་མཁས་དབང་གདན་འདྲེན་བུ་མོ་ཚོ་ལ་བཀའ་སློབ་དང་དེ་འདྲའི་གི་ང་ཚོ་འདུག་ཅིག་གོ་སྒྲིག་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་ཚང་མ་འདྲ་བོ་ཅིག་ཨ་རུ་བ་རུ་རྒན་ལགས་ཨ་ནི་ང་ཚོ་དོན་གཅོད་ལས་ཁུངས་ཨ་ནི་ཕ་མ་དང་ཚང་མ་ལ་ང་ཚོ་མཉམ་དུ་བྱས་ནས་ང་ཚོ་དཀའ་ལས་རྒྱག་དང་རྒྱག་བཞིན་པ་ཡིན། ཨ་ནི་ང་ཚོའི་གི་གནས་སྟངས་འདི་ད་རྒྱ་གར་ལ་ཡིན་ན་ང་ཚོ་ག་རེ་ཡིན་ནའི་ང་ཚོ་བོད་པ་སློབ་གྲྭ་ཆེན་པོ་ཡོད་རེད། རྒན་ལགས་ཚང་མ་བོད་པ་རེད། སོ་སོ་ལས་ཁུངས་དང་ཚང་མ་བོད་པ་ཞིག་དེ་ལ་ཁོ་རང་གནས་སྟངས་ལོགས་ཀ་ཅིག་སློབ་གྲྭ་ལ་ཡིན་ནའི་ཚང་མ་དབྱིན་ཇི་སྐད་དང་སོ་སོ་ང་ཚོ་དེ་ལ་ཨ་རི་འདྲ་བོ་མི་འབོར་གལ་ཆེན་པོ་མེད་ཙང་ཐུག་ཡས་མང་པོ་ཞེ་དྲག་མ་རག་སོ་སོ་ག་བ་ཡོད་པ་ཡིན་ནའི་ཨ་ནི་བོད་པ་ཚང་མ་ཐག་རིང་པོ་འདྲ་བོ་ཅིག་བྱས་ཏེ་གཟའ་མཇུག་སློབ་གྲྭ་དེ་གལ་ཆེན་པོ་འོ་དེ་བྱས་ནས་གལ་ཆེན་པོ་དམིགས་བསལ་གྱི་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ང་ཚོ་དོན་གཅོད་ལས་ཁུངས་ཀྱི་སྤྱི་བཏང་གི་ང་ཚོ་ད་ལས་བྱེད་སྐུ་ངོ་གཙོས་པའི་ལས་བྱེད་ང་ཚོ་མི་གསུམ་པ་ཞིག་ཡོད་མ་རེད། དེ་ཡིན་ནའི་ང་ཚོ་ལས་གཞི་ད་མང་པོ་སྤེལ་ཡོད་རེད། ཨ་ནི་བོད་ཀྱི་ད་Tibet Advocacy ཚང་མ་ཡོད་རེད། དེ་ཡིན་ནའི་ང་ཚོའི་འདི་གི་ང་ཚོའི་གི་སློབ་གྲྭའི་འདི་ང་ཚོའི་ད་ལས་གཞི་འདྲ་བོ་ཅིག་ང་ཚོ་དཔེ་གལ་ཆེན་པོ་བརྩི་གི་ཡོད། འོ་དེ་ཅིག་ཞུ་ཡ་ཡིན་ཨ་མ་ལགས། ཨ་ནི་ད་འདི་གི་རྗེས་ལ་འདི་རྗེས་ལ་ད་ང་ཞུ་ཞུ་མང་པོ་ད་ཞུ་གི་མེད། ད་ལབ་ད་དུས་ཚོད་ཀྱི་མི་འདུག་ཨ་ནི་གལ་ཆེ་ཤོས་དེ་ཨ་མ་ལགས་ཀྱི་བཀའ་སློབ་དེ་ད་ཕྲུ་གུ་ཚོ་ལ་གནང་ཡ་དེ་རེད། ཨ་ནི་སྐབས་དེ་དུས་ཕྲུ་གུ་ཚང་མ་ལོ་ཡག་པོ་ཞིག་གསན་བྱས་ཨ་ནི་རྗེས་ལ་དྲི་བ་བཀོད་ཡ་གི་གོ་སྐབས་ཡོད་རེད། སྐར་མ་5་ཅིག་ཡོད། དེ་སྐབས་སུ་རྣམ་པ་ཚོ་ཕྲུ་གུ་ཚོ་དྲི་བ་བཀོད་གནང་རོགས། འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་འདི་རང་ལ་མཚམས་བཞག་གི་ཡིན། ཐུགས་རྗེ་གནང་། ཨ་ནི་འདི་རྗེས་ལ་ང་ཚོ་གཞས་ཅིག་ཨ་མ་ལགས་དང་བུ་མོ་བསྟན་པ་ལགས་ཆེད་དུ་གོ་སྒྲིག་ཞུས་རེད། ཨ་ནི་འགན་འཁྱེར་མཁན་དེ་སྒྲ་སྙན་རྒན་ལགས་རྒན་འཇམ་དབྱངས་ལགས་རེད། བཀྲ་ཤིས་བདེ་ལེགས། ང་ཚོ་སྒྲ་སྙན་འགོ་བཙུགས་ཡས་དེ་2011་ནས་འགོ་བཙུགས་པ་རེད། དེ་འགོ་བཙུགས་ཡས་དེ་ག་འདྲ་ཆགས་པ་ཞུས་པ་ཡིན་ན། ང་ཚོ་ད་ལྟ་ཨིང་ལན་ལ་ བསྟན་འཛིན་སྟག་ལྷ་ལགས་དང་ཕུན་ཚོགས་དགྲ་འདུལ་ལགས་ཁོང་གཉིས་ཀྱིས་ཝའི་ཊེག་ལབ་ནས་ཅིག་འགོ་བཙུགས་ཡོད་རེད། དེ་གི་ཝའི་ཊེག་སམ་མར་ཀེམ་ལབ་ནས་ལོ་རྟག་པར་སློབ་གྲྭ་ཚོ་ཚར་ནས་ཕྱི་ཟླ་བདུན་པའི་ནང་ལ་ཨ་ནི་བདུན་ཕྲག་གཅིག་རིང་ལ་སམ་མར་ཀེམ་ཚོགས་པ་རེད། དེ་ཚོགས་དུས་སྒང་ལ་ཁོང་ཚོ་གིས་ད་རྒྱལ་རབས་ནང་ཆོས་བོད་སྐད་ཨ་ནི་རོལ་ཆ་དང་རིག་གཞུང་དེ་ཚོ་བསླབ་དགོས་ཡོད་པ་དེ་ལ་དོ་སྣང་གནང་ནས། འདིའི་སྐབས་ལ་ཨ་ནི་ཁོང་ཚོ་གིས་ང་ཅིག་བསླབ་རོགས་བྱུང་ཟེར་ཐེངས་མ་གཅིག་ཨ་ནི་ངས་ཐེངས་མ་གཅིག་ཕ་གིར་འགྲོ་ཕྲུ་གུ་ཚོ་ཨོ་ཤེས། ཨ་ནི་ཡག་པོ་འགྲོ་བྱུང་སོང་། འདི་ནས་བྱས་ནས་ང་ཚོ་འགོ་བཙུགས་ནས་ཨ་ནི་བོད་ཁང་གི་ད་ང་ཚོ་གཟའ་མཇུག་སློབ་གྲྭ་ལས་ཀའི་འགོ་བཙུགས་ནས་2011ནས་འདུག་སེ་བྱུང་བ་རེད། ཨ་ནི་ད་ལྟ་གཟའ་མཇུག་སློབ་གྲྭ་ལ་ཨ་ནི་ཁོང་ཚོ་ལོ་དགུ་ཆགས་པ་དང་ཨ་ནི་སྒྲ་སྙན་སྦྱང་ཡ་དེ་འགོ་བཙུགས་པ་རེད། ཨ་ནི་ལོ་དགུ་ཆགས་དུས་ད་ཕ་མ་དང་ཕྲུ་གུ་ཚང་མ་གིས་སྒྲ་སྙན་སྦྱང་ཡ་དེ་ཡིན་ཤག་བརྩི་གི་འདུག་ཨ་ནི་ཕ་མ་ཚོ་གིས་སྔ་སང་སང་ནས་སྒྲ་སྙན་དེ་ཚོ་མངགས། སྒྲ་སྙན་རག་ཡ་ལ་དཀའ་ལས་ཡོད་ས་རེད་དེང་སང་། ད་ཅིག་ཕྱི་རྒྱལ་ཡུལ་པ་ཚང་མ་ནས་སྒྲ་སྙན་མངགས་མཁན་ད་གུང་སེང་ག་པར་འགྲོ་ནས་སྒྲ་སྙན་བཏང་གི་ཡོད་ནའི་མེད་ནའི་ཡོད་ཤག་ཡོད་ས་རེད། དེ་ཡིན་ཙང་རག་ཡ་ལ་དཔེ་དཀའ་ལས་ཡོད་ས་རེད། ད་ནི་ཕ་མ་ཁ་ཤས་དེ་འདྲས་ཟེར་སྐུ་ངལ་ཞེ་པོ་སྐྱོན་གྱི་འདུག་ད་དེ་ཡིན་ཙང་ད་ད་ལྟ་ང་ཚོ་སྒྲ་སྙན་ཚོ་ཨོ་ཆགས་ཡ་དེ་ཆགས་ཡ་དེ་ད་བོད་ཁང་རེད། ཨེ་མ་ཝའི་ཊེག་ནས་འགོ་བཙུགས་པ་རེད། ཨ་ནི་ད་ལྟ་ཕ་མ་ཚོ་གིས་ཅིག་འགན་ལེན། ཨ་ནི་ཕྲུ་གུ་ཁོ་རང་ཚོ་ཅིག་དབྱིངས་འགྲོ་སླེབས་དེ་འདྲ་བྱས་ནས་ཚང་མས་ཀྱིས་ད་ཅིག་ནུས་པ་མཉམ་སྤུངས་ཀྱི་འབྲས་བུ་ཞིག་རེད་བསམ་གྱི་འདུག་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན། ད་ད་རིང་ཁོང་ཚོ་གི་གཞས་དང་པོ་ནང་ནས་ཡོང་དུས་གཞས་ཅིག་ཕུལ་ཡ་ཡིན། གཅིག་གཉིས་གསུམ། ཆེ་གནང་སློབ་ཕྲུག་ཚོ། ཨ་ནི་དེ་རྗེས་ལ་ཨ་མ་ཅིག་པད་མ་ལགས་སློབ་ཕྲུག་དང་ཨ་ནི་རྒན་ལགས་ཚང་མ་ཚང་མ་ལ་གསུང་བཤད་ཅིག་གནང་རོགས་ཞེས་འབོད་སྐུལ་ཞུ་ཡིན། བཞུགས་གནང་། ང་དེ་ཙམ་བཤད་ཆོག་ལོ་ལོ། རྣམ་པ་ཚོ་ཚང་མ་ལོ་སྔ་དྲོ་བདེ་ལེགས། ཨ་ནི་དེ་རིང་ང་དེ་བོད་པའི་སློབ་གྲྭ་དེ་འདུག་སེ་སླེབས་ཐུབ་ནས་དགའ་པོ་ཞེ་དྲག་བྱུང་། ཨ་ནི་རྣམ་པ་ཚོ་ཚང་མ་ལོ་ཨ་ནི་དེ་ག་རེ་ཟེར་དགོས་རེད། གྲ་སྒྲིག་ཞེ་དྲག་དཔེ་ཡག་པོ་གནང་ཤག་ཨ་ནི་ད་ལྟ་སློབ་གྲྭ་ག་དུས་འགོ་བཙུགས་པ་དང་ཨ་ནི་སློབ་གྲྭ་འདི་ནང་ཕྱག་ལས་ག་རེ་གནང་གི་ཡོད་པ་འདི་བྱས་གང་ག་གསུང་དུས་ག་དངོས་གནས་ད་ལྟ་བར་དུ་རེད་པ། ལོ་7་ནང་ལ་ཡ་སྐུ་ལས་མང་པོ་ཞེ་དྲག་བསྐྱོན་ཤག་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ག་རེ་ཟེར་དགོས་རེད། ང་ཚོའི་བོད་པའི་སྤྱི་ཚོགས་འདི་ག་ས་ག་ལ་འཐོར་བྱས་བསྡད་ཡོད་རེད་པ། ད་མི་མང་ཉུང་ལ་མ་བལྟས་བྱས་རེད་པ། ག་པར་ཡིན་ནའི་ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་སྒྲིག་འཛུགས་ཅིག་ཡོད་རེད། ཨ་ནི་དོན་གཅོད་ས་གནས་ག་ས་ག་ལ་ད་མང་པོ་ཅིག་ལ་ཡོད་རེད་པ། རྒྱལ་ཁབ་མང་པོ་ཅིག་ནང་ལ་ཡོད་རེད། ཨ་ནི་རྒྱལ་ཁབ་ཁ་ཤས་ནང་ལ་མེད་པ་ཡིན་ནའི་ཡང་ཅིག་དཔེར་ན་ཨིང་ལན་དོན་གཅོད་ལ་ཆ་བཞག་པ་ཡིན་ན་ད་Scandinavian country དང་ཡང་ད་པ་པོ་ལན་དང་ཅིག་མང་པོ་ཅིག་ལ་ཡ་འདུག་ད་ག་རེ་ཟེར་དགོས་རེད། འབྲེལ་བ་གནང་བྱས་ནས་ཨ་ནི་དོན་གཅོད་མེད་པ་ཡིན་ནའི་དོན་གཅོད་ཀྱི་སྐུ་ཚབ་རབ་དེ་གནང་གི་ཡོད་རེད་པ། བྱས་ཙང་དོན་གཅོད་ཀྱི་ད་ལྟ་ད་ག་རེ་ཟེར་དགོས་རེད། ངོ་བོ་ར་བ་དེ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ད་ག་ནང་བཞིན་བོད་གཞུང་གི་སྐུ་ཚབ་ཀྱི་བཟོ་ཅིག་རེད་པ། བྱས་ཙང་ད་སྐུ་ཚབ་དེ་འགན་དེ་བཞེས་བྱས་ནས་ད་ལྟ་བོད་པ་ག་པར་ཡོད་ནའི་ཅིག་རུག་རུག་བཟོ་ཡ་ད་ད་ག་ནང་བཞིན་ཅིག་སློབ་གྲྭ་བཙུགས་ཡ་དེ་ཚོ་གང་ག་ལོ་ད་ལྟ་བར་དུ་མང་པོ་ཅིག་གིས་གནང་གི་ཡོད་རེད། དེ་ལས་གནང་ཤག་ཨ་ནི་དཔེ་ཡག་པོ་རེད་བསམ་གི། བྱས་ཙང་ང་ཚོའི་སྒྲིག་འཛུགས་འདི་ཅིག་རྩ་ཆེན་པོ་ཡིན་པ་དེ་གང་ག་ལོ་མཁྱེན་དགོས་འདུག་ཨ་ནི་ད་ལྟ་སྐུ་ངོ་དོན་གཅོད་གསུངས་པ་ནང་བཞིན་ཁོ་རང་གིས་ད་ཅི་རེད་པ། ད་ལྟ་ང་ཚོ་བོད་པ་ཚོ་བོད་ཟེར་མཁན་དེ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཟེར་གྱི་ཡོད་རེད་པ། བྱས་ཙང་ཀ་སྤྱན་རས་གཟིགས་ཀྱི་ཞིང་ཁམས་འདིའི་ནང་ནས་ད་ང་ཚོའི་མི་རིགས་འདི་འདུག་ཆགས་པ་རེད། འདི་ཆགས་པ་འདི་བྱས་ཙང་ཀ་སྐུ་ངོ་ཁ་སང་གསུངས་སོང་། ང་ཚོ་chosen people རེད། རེད་པ། ཨ་ནི་དཔེ་ལྟ་ས་ད་ད་ལྟ་སྐུ་ངོ་གིས་གསུང་ཡག་བྱས་པ་ཡིན་ན་ད་ལྟ་སྔས་མ་ནས་ང་ཚོ་དཔེ་ལྟ་གི་ཡོད་རེད། ཇུའུ་མི་རིགས་དེ་ཚོ་རེད་པ། ད་ཡིན་ནའི་ཇུའུ་མི་རིགས་དེ་ཚོ་ཕྱོགས་གཅིག་ལ་ད་དཔེ་ལྟ་ས་ཡག་པོ་ཞེ་དྲག་འདུག་ཁོང་ཚོ་སེམས་ཤུགས་ཆེན་པོ། ཁོང་ཚོ་དངོས་གནས་དྲང་གནས་ཅིག་ག་རེ་ལབ་དགོས་རེད་ད། སོ་སོའི་རྒྱལ་ཁབ་ཐོག་བློས་བཏང་ཐུབ་མཁན་དཔེ་ཤུགས་ཆེན་པོ་ཡག་པོ་ཞེ་དྲག་འདུག་ད་ཡིན་ནའི་ད་ལྟ་དམག་རྒྱབ་ཡག་འདིའི་ཐོག་ནས་དངོས་གནས་ང་ཚོ་ཁོང་ཚོ་ཡ་དཔེ་བལྟས་བྱས་ནས་ཨ་ནི་རེད་པ། ཡར་བསྐྱལ་ཡག་དེ་དམག་དེ་འགོ་བཙུགས་ནས་བྱས་ནས་ང་ཡང་སྔས་མ་ནས་ང་ཇུའུ་མི་རིགས་ལ་ཡ་དཔེ་དེ་ཡོད། དགའ་པོ་ཡོད། ཨ་ནི་ཁོང་ཚོའི་རེད་པ། དམག་ཆེན་གཉིས་པའི་གཞུག་གུ་དཀའ་ལས་ག་འདྲས་བརྒྱབ་པ་དང་ཨ་ནི་དེ་འདྲའི་ཐོག་སྒྲུང་མང་པོ་ཡོད་རེད། ཨ་ནི་ཨི་ཟི་རེལ་བྱས་བྱས་ནས་ཁོང་ཚོའི་རྒྱལ་ཁབ་དེ་ཆགས་ཡག་ལ་ཁོང་ཚོ་འགན་འཁྱེར་བྱས་ནས་དཀའ་ལས་ག་ཚད་བརྒྱབ་པ། ཨ་ནི་ང་ད་ལྟ་Children of the Kibbutz རེད་པ། ཁོང་ཚོ་ཀི་བུ་ཚི་དེ་ཚོ་ག་འདྲས་འགོ་བཙུགས་པ། ཨ་ནི་ང་ཚོ་དཔེ་ལེན་ཡག་མང་པོ་ཞེ་པོ་ཅིག་འདུག་བསམ་གྱི་ཡོད། ག་དུས་ཡིན་ནའི། ད་ཡིན་ནའི་ད་རེས་ཀྱི་དམག་དེ་འགོ་བཙུགས་ནས་བྱས་ནས་ཨ་ནི་དངོས་གནས་ཕྱོགས་གཅིག་ལ་མི་ཟེར་མཁན་དེ་མཁྲེགས་པོ། མི་ཟེར་མཁན་དེ་ག་རེ་ཟེར་དགོས་རེད། སེམས་ཀྱི་ཐོག་ནས་ཅིག་ཐག་གཅོད་བྱས་བྱས་ནས་འདི་བྱེད་ཀྱི་ཡིན་ཟེར་མཁན་ཅིག་དགོས་རེད་དེ། ཡིན་ནའི་མིའི་གཤིས་ཀ་དེ་རེད་པ། གཤིས་ཀ་དེ་དངོས་གནས་ཅིག་འཇམ་པོ་ཅིག་དགོས་ཀྱི་འདུག་པ། ཅིག་སྙིང་རྗེ་ཡོད་པ། ཅིག་དངོས་གནས་དྲང་གནས་ཅིག་ག་རེ་ལབ་དགོས་རེད། ད་མི་གཞན་དག་ལ་བསད་པ་ཡིན་ན་ཅེས་འདི་མེད་པ་ག་རེ་ཟེར་དགོས་རེད། ད་ཚོར་བ་རབ་ཅིག་མེད་པའི་བཟོ་འདི་བྱས་ན་འགྲིག་གི་མི་འདུག་ག་བྱས་ཙང་ད་ང་ཚོ་དཔེ་ལེན་ས་དེ་ལས་འཛོམས་འཛོམས་ཡང་དགོངས་པ་བཞེས་དགོས་ཀྱི་བསམ་གྱི་རེད་པ། ག་རེ་ཟེར་ན་འཛམ་བུ་གླིང་ཁོ་རང་མ་གཞི་ མིའི་ཆོས་ཉིད་རེད། གང་ལོག་འགྱུར་བ་འགྲོ་གི་ཡོད་རེད་པ། འགྱུར་བ་འགྲོ་གི་ཡོད་རེད། ཡིན་ནའི་འགྱུར་བ་ཕྱིན་བྱས་ནས་ག་རེ་དངོས་གནས་ཉར་དགོས་ཀྱི་འདུག་འགྱུར་བ་ཕྱིན་བྱས་ནས་ག་རེ་རེད་པ། མི་ལ་ཡ་ག་རེ་ཕན་ཐོགས་ཀྱི་འདུག་རེད་པ། ད་མི་འདི་ང་ཚོ་ག་དུས་ནས་འཇུས་ཐུབ་པ་ཅིག་དགོས་ཀྱི་འདུག་ཨ། ད་འདིའི་ཐོག་ནས་ང་ཚོ་དངོས་གནས་ད་ལྟ་སློབ་གྲྭ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གི། དཔེར་ན་ང་ཚོ་དེ་ཡར་སློབ་གྲྭའི་ནང་སློབ་སྦྱོང་བྱེད་མཁན་སྤུ་གུ་མང་པོ་ཅིག་ད་མི་ཐོག་གསུམ་པ་བཞི་པ་ལྔ་པ་ཙམ་འདྲ་རེད་པ། བྱས་ཙང་ང་ཚོ་སྐྱབས་བཅོལ་ནང་སླེབས་ད་མི་ཐོག་ལྔ་པ་ཙམ་འདྲ་ཆགས་ཡོད་ན། ད་ང་ཚོས་སོ་སོའི་ལུང་པ་ནས་བྲལ་བྱས་ནས་ལོ་ད་64ཙམ་འགྲོ་གི་ཡོད་རེད་པ། བྱས་ཙང་ག་ཚད་རྒྱུན་རིང་ང་ཕྱིན་པ་ཡིན་ནའི་ཨ་ནི་ག་རེ་ཟེར་དགོས་རེད། འབྲེལ་བ་དེ་ཕར་ཕར་རབ་ཅིག་འགྲོ་གི་འདུག་བ། བྱས་ཙང་དེ་འདྲའི་ཐོག་ནས་དེ་འདྲའི་གི་གནས་ཚུལ་དེ་ཡོང་གི་ཡོད་ཙང་ད་དེ་མ་ཡོང་ཡག་དང་དེ་བཀག་ཐུབ་ཡག་ང་ཚོ་ཐབས་ཤེས་ཅིག་གནང་དགོས་ཀྱི་འདུག་བ། ད་དེ་ཐབས་ཤེས་གནང་ཡག་དེ་ག་རེ་འདུག་ཟེར་ན། ང་ཚོའི་བོད་པའི་སློབ་གྲྭ་དེ་ཅིག་རེད་བསམ་པས། བོད་པའི་སློབ་གྲྭ་ཨེ་ད་ག་ནང་བཞིན་བོད་པ་ག་པར་ཡོད་ནའི་རེད་པ། མང་པོ་ཅིག་ནི་སྤུ་གུའི་ཕ་མ་རེད་པ། སྤུ་གུའི་ཕ་མ་ཡིན་དུས་གང་སྤུ་གུ་ལ་ཡ་ད་མ་འོངས་བོད་ཀྱི་སོན་རྩ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་མ་འོངས་བོད་ཀྱི་སོན་རྩ་སྤུ་གུ་ཚོ་ཡ་འདི་བཀའ་གནང་གི་ཡོད་རེད། ད་རེད་པ། ཕ་མ་ཚོ་ཡིན་ནའི་ང་ལས་འགན་ཅིག་ཡོད་རེད། ང་མ་འོངས་བོད་ཀྱི་སོན་རྩ་སྤུ་གུ་གཅིག་ཡིན་ནའི་རེད། གཉིས་ཡིན་ནའི་རེད། གསུམ་ཡིན་ནའི་རེད། བཞི། ད་བཞི་ཡོད་ནའི་ད་ཁག་པོ་ཡོད་འགྲོ་དེང་སང་རེད་པ། ཡིན་ནའི་སྤུ་གུ་དེ་ཚོ་མ་འོངས་བོད་ཀྱི་སོན་རྩ་རེད་ཟེར་བྱས་བྱས་འདི་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་རེད། འདི་སོ་སོའི་སེམས་ལ་བཞག་བྱས་ང་ལས་འགན་ཅིག་ཡོད། བོད་པ་རེད། བོད་པ་ཡིན་པའི་གཞུག་དེ་ངའི་སྤུ་གུ་དེ་མ་འོངས་པ་རེད་པ། ཧྲ་ཏག་ཏག་ཆགས་ཡ། ད་དེ་བོད་པ་རེད་པ། བོད་པའི་ངོ་བོ་དེ་མ་བརླག་ཡ། ད་བོད་པའི་ངོ་བོ་དེ་མ་བརླག་ཡ་ག་ནས་བཟོ་གི་ཡོད་རེད་ཟེར་ན་སློབ་གྲྭའི་ནང་ནས་བཟོ་གི་ཡོད་རེད་པ། ཨེ་ད་ཅི་སྐུ་ངོ་དོན་གཅོད་ཀྱིས་གསུངས་པ་ནང་བཞིན་རེད་པ། ད་སློབ་གྲྭའི་ནང་ལ་དངོས་གནས་ཤུགས་རྒྱབ་བྱས་ནས་ང་ཚོ་ཨ་ནི་གང་ཡོང་ཡོང་ཅིག་བྱེད་དགོས་ཀྱི་ཡོད་རེད་པ། ཨེ་ད་ལྟ་བར་དུ་རྣམ་པ་ཚོ་དེ་དངོས་གནས་དྲང་གནས་ཧུར་ཐག་པ་ཐག་གནང་ཤག་ཨེ་དེ་རྒན་ཀུན་བཟང་ལགས་ཡིན་ནའི་ང་ཚོ་སྔས་མ་TCVརྒན་ལགས་ཟུར་པ་རེད། ཨེ་ཁོ་རང་མི་དེ་ཨིང་ལན་ཕེབས། ཨིང་ལན་པེ་ཚི་ལོ་ཚི་ལོ་ཁ་ཤས་ཅིག་ཕྱག་ལས་གནང་བ་རེད། ཨེ་དེ་ནས་དེ་བ་ཡང་ད་སློབ་གྲྭ་འགོ་བཙུགས་དུས་སྒང་འདི་ནང་ལ་ཕྱག་ལས་གནང་། ཨེ་དེ་ནས་མར་བང་ཆེན་དགེ་རྒན་འདུག་ཕེབས་པ་དེ་ཚོ་མང་པོ་ཅིག་ང་ཚོའིXTCVཁོངས་ནས་རེད། རེད་པ། ཁོང་ཚོ་མི་བཞི་ཡིན་ན་ཅིག་ཡོད་རེད་པ་དགེ་རྒན། བྱས་ཙང་ཁོང་ཚོ་གང་ལོག་ཧུར་ཐག་པ་ཐག་གནང་གི་དཔེ་ཡག་པོ་རེད་བསམ་གི། ཨ་ནི་ཅིག་ད་འདི་དངོས་གནས་དྲང་གནས་སོ་སོའི་སྤྱི་ཚོགས་དེ་ཞལ་འདེབས་རེད་བསམ་གི། ཨ་ནི་ཁ་སང་ང་འཇམ་དབྱངས་ལགས་ཟུར་དུ་ཐུག་བྱས་ད་ག་ང་ཚོ་ཁོ་རང་སྔས་མ་ཁོ་རང་ཅོ་ཅོ་ང་ཚོའི་མི་ནི་མ་ལས་ཀ་བྱས་ཡག་པོ་ཞེ་དྲག་ངོ་ཤེས་ཀྱི་ཡོད། ཨ་ནི་འཇམ་དབྱངས་ལགས་ཁ་སང་ངའི་རྩ་ལ་འདུག་འཇམ་དབྱངས་ལགས་ཁོ་རང་ད་ག་ང་ཚོ་ཅི་འགྲུལ་མི་འགྲུལ་སྐད་ཆ་བཤད་དུས་ཁོ་རང་ག་རེ་གསུངས་སོང་། ཁོ་རང་གིས་འདི་གསུངས་སོང་། ང་དངོས་གནས་ང་ཚོTCVནང་ལ་ཡོད་དུས་སྒང་ལ་རང་ལས་གཞན་གཅེས་བྱས་བྱས་ང་ཚོའི་ཨ་ནི་མོ་ཊོ་དེ་རེད། ད་དེ་བ་ལས་བྱས་ནས་ཨ་ནི་ང་རང་ཡང་ཅིག་སྤྱི་ཚོགས་ཁོ་རང་ཡ་ཞབས་ཕྱི་ཞུ་ཡ་རབ་ཅིག་ད་ང་རང་ག་རེ་ཟེར་དགོས་རེད། གོ་སྐབས་དེ་རག་སོང་། ཨ་ནི་འདི་སྒྲ་སྙན་སྤུ་གུ་ཚོ་སྒྲ་སྙན་བསླབ་ཡ་ད་དེ་འདྲའི་ཨ་ནི་གཞས་རབ་འདི་བསླབ་ཡ་ད་འདི་ང་རྦད་དེ་འདི་ང་རང་སྐལ་པ་བཟང་པོ་ཡིན་བསམ་གྱི་འདུག་འདི་འདྲའི་ཐོག་ནས་ང་ཞབས་ཕྱི་ཞུ་ཐུབ་པ་ཨ་ནི་དཔེ་དགའ་པོ་ཞེ་དྲག་འདུག་ཨ་ནི་འདི་ང་རའི་མི་ཚེ་འདིའི་ཐོག་ནས་ཅིག་ཕན་ཐོགས་སོང་བསམ་གྱི་འདུག་ཁོ་རང་གསུངས་སོང་། ད་ག་ནང་བཞིན་ཁོ་རང་ནང་བཞིན་དེ་ཕྱག་ལས་གནང་མཁན་མང་པོ་ཅིག་རེད་པ། སྐུ་ངོ་དོན་གཅོད་ནས་དེ་ནས་མར་ད་དགེ་རྒན་ཚོ་དང་ཨ་ནི་དེ་ད་དཔེར་ན་ཁ་སང་ང་ཚོ་འཛོམས་པ་རེད། འདི་ནང་ལ་མར་ཆེན་ཐོན་མཁན་འདུག་གསོལ་ཚིགས་བཀྱག་མཁན་འདུག་དེ་ཚོ་གང་ག་ལོག་དངོས་གནས་སྤྱི་ཚོགས་ཁོ་རང་ཡ་ད་ཞལ་འདེབས་སྒྲུབ་གནང་གི་ཡོད་རེད་པ། བྱས་ཙང་དེ་འདྲས་ཡིན་དུས་གང་ག་ལོག་སོ་སོ་སོའི་ཆུང་ཆུང་ག་རེ་བྱེད་ཐུབ་ནའི་འདི་རེད་པ། རིག་པ་བསྒྲིམས་བྱས་ནས་གང་ག་ལོག་ཧུར་ཐག་པ་ཐག་བྱས་པ་ཡིན་ན་སྤྱི་ཚོགས་མ་འདྲ་ཡ་ཆགས་ཡ་རེ་བ་ཁོ་ར་ཡོད་རེད། རེད་པ། ཨ་ནི་དེ་ནས་གཙོ་བོ་ད་ལྟ་དེ་ད་རེས་དེ་སློབ་གྲྭའི་ཐོག་ནས་ཨ་ནི་ཁྱེད་རང་ཚོས་འདུག་སེ་གྲ་སྒྲིག་གནང་བ་རེད། སློབ་གྲྭ་ཕྲུ་གུ་54ནང་ཅིག་ཡོད་རེད་གསུང་གི། ལོ་6ནས་ཨ་ནི་ཁ་ཤས་ལོ་15 16 17འདྲ་སླེབས་ཡོད་འགྲོ། ཨ་ནི་དེ་ཡིན་དུས་གང་ད་སློབ་གྲྭ་སྤུ་གུ་ཚོ་ཁྱེད་རང་ཚོ་སྡེ་སྲིད་ཆོད་ཚར་བ་རེད་པ། བྱས་ཙང་ཀ་ཨ་ནི་སློབ་གྲྭ་དེའི་ནང་ལ་ཁྱེད་རང་ཚོ་སློབ་གྲྭ་ཚོ་གལ་ཆེན་པོ་ཞེ་དྲག་རེད་ད། སློབ་གྲྭ་ཚོ་དེ་ཕེབས་བྱས་ནས་རེད་པ། བདུན་ཕྲག་གཅིག་ནང་ལ་ཉི་མ་གཅིག་མ་གཏོགས་སློབ་གྲྭ་དེ་ཚོགས་ཀྱི་ཡོད་མ་རེད་པ། གཟའ་ཉི་མ། གཟའ་ཉི་མའི་ཞོགས་ཀས་ནས་དགོང་དག་བར་དུ་ཚོགས་ཀྱི་ཡོད་མ་རེད་པ། ཆུ་ཚོད་ཁ་ཤས་ཅིག་མ་གཏོགས་སློབ་གྲྭ་ཚོགས་ཀྱི་ཡོད་མ་རེད་པ། བྱས་ཙང་ཀ་སློབ་གྲྭ་དེ་ཚོགས་དུས་སྒང་ལ་དུས་ཚོད་དེ་རྩ་ཆེན་པོ་ཡིན་པ་ཁྱེད་རང་ཚོས་མཁྱེན་ནས་ཨ་ནི་སློབ་གྲྭའི་ནང་རྒན་ལགས་ཁོང་ཚོས་ག་རེ་གསུང་གི་ཡོད་པ་དེ་ཚོ་ཡག་པོ་བྱས་ནས་ཉན། སེམས་ལ་བཞག་ཨ་ནི་སྤུ་གུ་ཚོ་རེད་པ། སློབ་གྲྭ་ཚོ་ཡིན་གཅིག་མིན་གཅིག་རེད་པ། བོད་པ་ཡིན་ཟེར་བྱས་བྱས་ད་འདི་ད་རྒན་ལགས་ཚོས་འདི་ག་ཚད་བླུག་ཐུབ་བླུག་གནང་དགོས་རེད་བསམ་གི། ཨ་ནི་མ་གཞི་ནས་ད་ཅི་ད་ལྟ་རྒྱལ་རབས་ལོ་རྒྱུས་ཐོག་ཅིག་གསུངས་སོང་རེད་པ། ཨ་ནི་རྒྱལ་རབས་རྒན་ལགས་ད་ལྟ་འདི་རེད་པ། བསྟན་འཛིན་ཀུན་དགའ་ལགས་གནང་གི་ཡོད་རེད་པ། བསྟན་འཛིན་ཀུན་དགའ་ལགས་དངོས་གནས་བྱས་ན་TCVལ་འབྲེལ་བ་གནང་བྱས་རེད་པ། ང་ཚོ་ད་ལྟ་སྔས་མ་ག་རེ་ཟ། གིབ་ཟེར་མཁན་ཅིག་ཡོད་རེད། སར་ནེམ་དེ་གིབ་རེད། ད་ཧྥི་ལིབ་གིབ་ཟེར་ན་ཁོ་རང་མིང་དེ་གང་བརྗེད་ཤག་ཁོ་རང་གིས་ཀློག་དེབ་གཉིས་བཟོས་ཡོད་རེད། རྒྱལ་རབས་ཀྱི་ཐོག་རེད་པ། Ancient Tibetan History ཐོག་སྤུ་གུ་ཚོ་རེད་པ། ང་ཚོ་སློབ་གྲྭའི་ནང་འཛིན་གྲྭའི་ནང་ཁོང་ཚོ་བེད་སྤྱོད་གཏོང་གི་ཡོད་རེད། འཛིན་གྲྭ་དང་པོ་ནས་འཛིན་གྲྭ་ལྔ་པ་བར་དུ། བྱས་ཙང་དེ་གཅིག་གཟིགས་བྱས་ནས་ཨ་ནི་དེ་བ་ཡང་བེད་སྤྱོད་བཏང་གནང་ན་ཡག་པོ་ཡོད་རེད་བསམ་གི། ཨ་ནི་གཅིག་Ancient Tibetan History བྱས། གཅིག་དེ་Modern Tibetan History། སྐྱབས་བཅོལ་ནང་ལ་བོད་པ་ཚོ་ག་འདྲས་སླེབས། ག་རེའི་ཐོག་ནས་སླེབས་པ། ཨ་ནི་ག་རེ་བྱེད་ཀྱི་ཡོད་པ། གཞིས་ཆགས་དེ་ཚོ་ག་པར་ཡོད་པ། ཨ་ནི་སྐུ་མདུན་ནས་ད་སྐུ་ལས་སྐྱོན་བྱས་ནས་ག་རེ་ག་རེ་གནང་ཡོད་མེད་དེ་ཚོའི་དེབ་གཅིག་ཡོད་རེད། དེབ་གཉིས་པ་དེ། ད་དེ་གཉིས་གཉིས་སློབ་གྲྭའི་ནང་ལ་རེད་པ། སྤུ་གུ་ཆུང་བ་ཚོ་བསླབ་ཡག་དཔེ་ཡག་པོ་ཡོད་རེད་བསམ་གི། ཨ་ནི་དེའི་སྒང་ལ་ཡང་ཁྱེད་རང་ཚོ་ད་ལྟ་རྒྱལ་རབས་དང་དེ་འདྲའི་སྒང་ལ་དོ་སྣང་གནང་མཁན་ཚོས་ད་དེའི་སྒང་ལ་སྣོན་པ་ག་རེ་རྒྱབ་དགོས་ཀྱི་འདུག་ཨ་ནི་བོད་པའི་སློབ་གྲྭ་ག་པར་ཡོད་ནའི་རེད་པ། རྒྱལ་རབས་བསླབ་མཁན་དགེ་རྒན་ཡོད་རེད་པ། ད་ཨིན་ཊར་ནེཊ་བརྒྱུད་བྱས་ནས་ཁྱེད་རང་ཚོ་འབྲེལ་བ་གནང་མ་ཐུབ་ཡོད་མ་རེད་པ། བྱས་ཙང་ཨིན་ཊར་ནེཊ་དེ་བེད་སྤྱོད་བཏང་དགོས་ཀྱི་འདུག་ཨ། དཔེར་ན་སྤུ་གུ་ཚོ་གང་ག་ལོག་ཨའི་པེཌ་དང་ད་ཕོན་མེད་པ་ཧ་ལམ་ཡོད་མ་རེད་པ། ཕོན་དེ་བེད་སྤྱོད་བཏང་བྱས་ནས་རེད་པ། བོད་པའི་གཞས་སྦྱང་ཡག་བོད་པའི་ཡི་གེ་ཀློག་ཡག་དེ་ཨོན་ལའིན་དེང་སང་མང་པོ་འདུག་ཨ། བྱས་ཙང་ནང་ལ་ཡ་རེད་པ། ཉི་མ་གཅིག་དཔེར་ན་ཆ་བཞག་ན་ད་སློབ་གྲྭ་གཟའ་སྤེན་པ་མ་གཏོགས་གཟའ་ཉི་མ་མ་གཏོགས་ཚུགས་ཀྱི་ཡོད་མ་རེད་པ། ཡིན་ནའི་གུང་སེང་ག་དུས་ཡིན་ནའི་ཆུ་ཚོད་རེ་རེ་ཨོན་ལའིན་རེད་པ། ཨོན་ལའིན་ཨ་ནི་པྲོ་གྲམ་འདི་འདྲ་མ་འདྲ་བཟོས་བྱས་ནས་འདིའི་སྒང་ལ་ཤུགས་རྒྱབ་ཐུབ་པ་ཡིན་ན། དང་བླངས་དོན་གཉེར་འདི་ཡོད་ན་ཨོན་ལའིན་སྒང་ལ་ངས་ཆུ་ཚོད་གཅིག་བསླབ་པ་ཡིན། སྤུ་གུ་རེད་པ། སྒྲུང་ཅིག་བཤད་ཀྱི་ཡིན་ནའི་བོད་སྐད་ཐོག་ལ་ཡར་རྒྱས་འགྲོ་གི་རེད་པ། འདྲ་མ་འདྲ་བྱེད་ཡག་འདུག་ག་ད་རེས་ཨོན་ལའིན་སྒང་ལ། ཨ་ནི་ཨོན་ལའིན་one to one། དཔེར་ན་རྡ་རམ་ས་ལ་ནས་གྲ་སྒྲིག་བྱས་ནས་བོད་སྐད་སྦྱང་ཡག་ལ་ཡ་one to one online program དེ་འདྲའི་ཡོད་རེད། རེད་པ། བྱས་ཙང་དེ་ཚོ་རྩད་གཅོད་གནང་བྱས་ནས་སློབ་གྲྭའི་ནང་རྒན་ལགས་ཚོས་རྩད་གཅོད་གནང་། རྒན་ལགས་ཚོས་ཨིན་ཕོར་མེ་ཤིན་དེ་ཕ་མ་ཚོ་ཡ་གནང་ཐུབ་པ་ཅིག་དགོས་ཀྱི་འདུག་ག་ག་རེ་ཟེར་ན་ཡར་རྒྱས་བཏང་ཡག་ལ་དེ་ཚད་བཅད་ཡོད་མ་རེད། The sky is the limit ཟེར་བ་རེད། རེད་པ། བྱས་ཙང་དེ་ཡིན་དུས་གང་ང་ཚོ་རེད་པ། 21st century ནང་21st century ནང་བསྡད་མཁན་མི་རེད། 21st century དེ་ད་20th century རེད་པ། 19th century དེ་ཚོ་དང་འདྲ་གི་མ་རེད། རེད་པ། 21st ག་ཚད་ཨ་ནི་ཨིན་ཊར་ནེཊ་དང་དེ་རེད་པ། ད་ལྟ་ཀོམ་པིའུ་ཊར་དེ་ཚོ་བརྒྱུད་བྱས་ག་ཚད་ཡར་རྒྱས་འགྲོ་གི་ཡོད་རེད། ག་ཚད་ད་སྤུ་གུ་ཚོ་ཕེ་སི་ལི་ཊི་འདྲ་མ་འདྲ་ག་ཚད་འདུག་རེད་པ། དེ་ཚོ་ལ་ཡ་མགོ་འཁོར་བྱས་ནས་ཕ་མ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཚོ་ད་མ་བྱེད་རོགས་གྱིས་བཀག་ཡག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲའི་ཅིག་གནས་སྟངས་སླེབས་དུས་གང་བཀག་ཡག་ག་རེ་ཟེར་དགོས་རེད། བཀག་མི་དགོས་ཡག་བྱས་བྱས་ནས་རེད་པ། ཁྱེད་རང་ཚོ་འདི་སྦྱང་ཡག་ཡོད་རེད། ཕ་གི་སྦྱང་ཡག་ཡོད་རེད། སྤུ་གུ་ཚོའི་ཕ་མ་སྤུ་ ཕ་མ་ཚོས་སྤུ་གུ་ཡ་ལབ་བྱས་འདི་ལྟ་དགོས་རེད། ཕ་གི་ལྟ་དགོས་རེད་ཟེར་བྱས་དེ་འདྲའི་ནང་མགོ་འཁོར་བྱས་སྤུ་གུ་ཚོ་རེད་པ། ནང་ཆོས་ཐོག་སློབ་སྦྱོང་བྱ་ཡ་ཡིན་ནའི་རེད། བོད་པའི་སྐད་ཡིག་ཐོག་སློབ་སྦྱོང་བྱ་ཡ་ཡིན་ནའི་རེད། བོད་པའི་སྒྲུང་ཉན་ཡ་ཡིན་ནའི་རེད། དེ་འདྲའི་ཐོག་ང་ཚོ་ཤུགས་རྒྱབ་བྱས་བཟོས་ཐུབ་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ང་ཚོ་ཞེ་པོ་ཅིག་ཕན་གྱི་རེད་བསམ་པས། བྱས་ཙང་འདི་བེད་སྤྱོད་བཏང་ན་འགུག་གཏོང་བ་ག་རེ་ཟེར་ན། ང་འདི་ག་འདྲས་བསམ་བློ་འཁོར་བ་རེད་ཟེར་ན། དཔེར་ན་ཀོ་བིད་སྐབས་ལ་རེད་པ། ང་ཚོ་བུ་ཕྲུག་ཁྱིམ་སྡེ་སློབ་གྲྭ་སྤུ་གུ་མང་པོ་སློབ་གྲྭའི་ནང་ལ་བསྡད་མ་ཐུབ། ནང་ལ་ཡ་ཁ་ཤས་ལུས་ས་མི་འདུག་ག། ཨ་ནི་ང་ཚོ་ད་ཀོ་བིད་སྐབས་ལ་ཡ་ཨ་ནི་སློབ་གྲྭའི་པྲོ་གྲམ་དེ་ཅིག་རྦད་བཞག་ན་འགྲིག་གི་མ་རེད་པ། དེ་ཡིན་དུས་གང་སློབ་གྲྭའི་པྲོ་གྲམ་རེད་པ། སི་ལེ་བྷ་སི་དེ་ཚོ་ཀ་བར་བྱེད་ཡ་ལ་ག་འདྲས་བྱེད་དགོས་ཀྱི་འདུག་ཟེར་དུས། ད་ང་ཚོ་ཨོན་ལའིན་ལར་ནིང་བྱས་པ་རེད། ཁ་ཤས་སྤུ་གུ་ཁ་ཤས་ཕ་མས་ཁྲིད་པ་ཡིན་ནའི་དེའི་ཨོན་ལའིན་ཡར་འཛུལ་ན་འགྲིག་གི་རེད། ཨིན་ཊར་ནེཊ་ཡོད་པའི་ཤོག་གུ་རེད་པ། བྱས་ཙང་དེ་འདྲས་བྱས་ཙང་ད་ལྟ་འཛིན་གྲྭ་12་ཡིག་ཚད་བཏང་ཐུབ་པ་རེད། ཨ་ནི་དཀའ་ངལ་གང་ཡང་འཕྲད་ཐུབ་མ་སོང་ང་། ཀོར་སི་གང་ག་ཀ་བར་བྱེད་ཐུབ་པ་རེད། རེད་པ། བྱས་ཙང་ཀ་ཀོ་བིད་སྐབས་ལ་ཀ་བར་བྱེད་ཐུབ་ཀྱི་ཡོད་ན། ད་ད་ལྟ་འཛིན་གྲྭ་ཚོགས་བྱས་འགྲོ་བཞིན་པའི་སྐབས་ལ་ད་རྒན་ལགས་ཚོས་ཏོག་ཙམ་ཤུགས་སྐྱོན། ཕ་མ་ཚོས་ཤུགས་སྐྱོན་བྱས་འདི་བྱེད་མ་ཐུབ་གང་ཡང་ཡོད་མ་རེད་པ། ཨ་ནི་འདིའི་སྒང་ལ་སྣོན་པ་ག་རེ་རྒྱབ་ཡ་འདུག་འདི་ཚོ་དགོངས་པ་བཞེས་བྱས་ཨ་ནི་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གི། ཨ་ནི་ཨིང་ལན་གྱི་ད་ལོན་ཌོན་ཡོད་པའི་རྒན་ལགས་ཚོས་སྐུ་ལས་སྐྱོན་བྱས་འདི་འདྲའི་རིག་པ་གསར་པ་ར་བ་ཅིག་རྙེད་པ་ཡིན་ན། འདི་ཨ་མི་རི་ཀ་ནིའུ་ཡོག་བོད་རིགས་ཚོགས་པའི་སློབ་གྲྭ་ཡོད་རེད་པ། ཨ་ནི་ཕ་ཚི་དེ་ད་ལྟ་EU་གི་རྒྱལ་ཁབ་མང་པོ་ཅིག་ནང་ལ་ཡ་བོད་རིགས་ཚོགས་པའི་སློབ་གྲྭ་ཡོད་རེད་པ། བྱས་ཙང་དེ་ཚོ་དང་མཉམ་པོ་འབྲེལ་བ་བྱས་བྱས་ང་ཚོ་ག་དུས་ཡིན་ནའི་རེད་པ། ལས་ཀ་ག་རེ་ཡིན་ནའི་ཆུང་ཆུང་ཅིག་ད་དེ་ཡར་རྒྱས་བཏང་བྱས་རྒྱ་ཆེར་ཆེར་བཏང་བྱས་དེ་རྩེ་གྲ་ཅིག་བཟོ་ཡ་ཨ་ནི་ཤུགས་རྒྱབ་དགོས་འདུག་བ། བྱས་ཙང་ད་དེ་འགན་དེ་སུ་ཡོད་རེད་ཟེར་ན། རྒན་ལགས་ཚོ་དང་ཕ་མ་ཚོ་མཐུན་ལམ་ཡག་པོ་གནང་། ཕ་མའི་དཀྱིལ་ལ་ཡ་རེད་པ། ཀོམ་པིའུ་ཊར་གྱི་ཐོག་ལ་རྦད་ཨེག་སི་པར་ཊི་འདྲ་མང་པོ་ཡོད་རེད་པ། ཁོང་ཚོ་དང་མཉམ་པོ་གོ་བསྡུར་གནང་། པྲོ་གྲམ་འདི་འདྲ་མ་འདྲ་བཟོ་ཡ་ཡོད་རེད། འདི་ཚོ་བཟོས་ཐུབ་པ་ཡིན་ན་སུ་ཕན་གྱི་འདུག་ང་ཚོའི་བོད་པའི་མི་རིགས་གཞོན་སྐྱེས་དེ་ཅིག་ལ་ཕན་གྱི་རེད་པ། ཨ་ནི་འདི་འདྲའི་ཐོག་ནས་ཅིག་གནས་ཐུབ་བྱས་རྦད་ང་ཚོ་སོ་སོའི་ལུང་པ་ཡོད་མ་རེད། ལུང་པ་མེད་ནའི་རེད་པ། ཨ་མི་རི་ཀ་ལ་བྱས་པ་དེ་དེ་ཨིང་ལན་ཕན། ཨིང་ལན་ལ་གནང་བ་དེ་ཨ་མི་རི་ཀ་བོད་པའི་སྤུ་གུ་ཚོ་ཕན་ཡ། ཡོ་རོབ་ནང་ལ་ག་ས་ག་ལ་ཕན་ཡ་དེ་འདྲས་ཅིག་གནང་ཐུབ་པ་ཡིན་ན། ཨ་ནི་དངོས་གནས་ང་ཚོ་ཕེ་སི་ལི་ཊི་ཡོད་པ་དེ་ང་ཚོས་བེད་སྤྱོད་ཡག་པོ་གཏང་དགོས་པ་རེད་པ། ཨ་ནི་ད་ལྟ་སྤུ་གུ་ཚོ་དེ་དཔེར་ན་ད་ཁོང་ཚོ་ད་འདྲེ་སྲིན་ཆོད་ཚར་ཤག་རེད་པ། ཨ་ནི་ད་ཨ་ཊེན་ཤན་དེ་ཚོ་རག་གི་ཡོད་རེད་པ། ཁྱེད་རང་ཚོ་བྱས་ཙང་ཀ་དེ་ཡིན་ཙང་ཁྱེད་རང་ཚོས་སློབ་གྲྭ་ཕེབས་དུས་སྒང་ལ་རྒན་ལགས་ཚོས་ག་རེ་གསུང་གི་འདུག་རེད་པ། རྒན་ལགས་ཚོས་གསུངས་པ་དེ་ཚོ་ཡག་པོ་བྱས་ཉན། ཨ་ནི་ཁོང་ཚོ་ཊེགསི་བུག་ཡོད་རེད་པས། ཊེགསི་བུག་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད་པས་ཁོང་ཚོ། ལགས་འོང་། ལགས་ལགས་སོ། ཀློག་དེབ་རབ་ཡོད་རེད་པ། ད་ཡིན་ནའི་རྒན་ལགས་ཚོ་བདུན་ཕྲག་གཅིག་ལ་ཐེངས་མ་རེད་པ། གཟའ་ཉི་མ་གཅིག་པོ་ཆུ་ཚོད་2-3་ཅིག་སྤུ་གུ་ཚོ་དང་མཉམ་པོ་ཨ་ནི་བཞུགས་ཐུབ་ཀྱི་ཡོད་རེད་པ། ད་རྒན་ལགས་ཚོའི་ད་ཚབ་དེ་ནང་སླེབས་ད་ག་ཕ་མ་ཚོ་རེད་པ། བྱས་ཙང་ཀ་ཕ་མ་ཚོས་ག་རེ་བཀའ་གནང་གི་ཡོད་ནའི་ཁྱེད་རང་ཚོས་ཡག་པོ་བྱས་གསན་ཐུབ་པ་བྱས། ཕ་མའི་རྩ་ནས་ད་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད། ག་རེ་ཟེར་ན་སྤུ་གུ་ཟེར་མཁན་དེ་སློབ་སྦྱོང་ཡག་ཤོས་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། by example། དཔེ་ལྟ་ས་དེ་ཡག་པོ་དགོས་ཀྱི་འདུག་ཨ། བྱས་ཙང་གི་སྤུ་གུ་གཅིག་གི་ཕ་མ་ཡིན་པའི་གཞུག་གུ་དེ་སྤུ་གུ་དེ་ང་དཔེ་ལྟ་གི་ཡོད་རེད། ང་སྤུ་གུ་དེ་མདུན་དེ་ག་དུས་ཡིན་ནའི་ཐོན་བྱས་སྤུ་གུ་དེ་ང་བལྟས་བསྡད་ཡོད་རེད། སྤུ་གུ་དེ་ང་དཔེ་ལྟ་ས་དེ་ཡིན་ཙང་ང་ཡག་པོ་བྱས་ན་མ་གཏོགས་ང་ག་འདྲས་ཡོད་པ་དེ་སོ་སོའི་སྤུ་གུ་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་གང་སྤུ་གུ་དེ་རེད་པ། ང་ཚོ་སྤུ་གུ་ཕ་མ་སུ་ཡིན་ནའི་རེད་པ། དོན་དུ་ཨ་མ་རེད་པ། ད་ཨ་མ་སྤུ་གུ་ཚོའི་སྤུ་གུ་དེ་སུ་གང་གིས་བཙན་དབང་གི་འོག་ ཨ་ནི་སྤུ་གུ་དེ་སྐྱེ་དགོས་རེད་ཟེར་ལབ་ཡོད་མ་རེད་པ། དེ་སོ་སོའི་རང་དབང་གི་ཐོག་ནས་ད་ཕ་མ་ཆགས་པ་རེད་པ། དེ་ཆགས་དུས་སྒང་སོ་སོ་འགན་ལྗིད་ཁོག་ལྗིད་པོ་ཞེ་པོ་ཅིག་ཡོད་རེད་དེ་ཤེས་དགོས་ཀྱི་འདུག་ཨ། དེ་ཤེས་བྱས་ནས་སོ་སོའི་སྤུ་གུ་ཚོ་ཡ་སློབ་སྦྱོང་སྤྲད་ཡ། སློབ་སྦྱོང་ཡག་པོ་སྤྲད་ཡ་དེ་གལ་ཆེན་པོ་འདུག་ཨ། བྱས་ཙང་དེ་འདྲའི་ཐོག་ནས་ཨ་ནི་དགོངས་པ་ཅིག་བཞེས་ཐུབ་པ་ཡིན་ན་ཏན་ཏན་སོ་སོའི་སྤུ་གུ་རེད་པ། འཚར་ལོངས་ཡག་པོ་ཅིག་བྱེད་ཐུབ་ཀྱི་རེད་བསམ་གི། དེ་ཡིན་ཙང་ད་ལྟ་སློབ་གྲྭའི་ནང་ལ་ཁྱེད་རང་ཚོས་ད་ལྟ་འདུག་སློབ་གྲྭ་བཏང་གནང་གི་ཡོད་རེད། ཨ་ནི་སློབ་གྲྭ་དེ་གཟའ་ཉི་མ་རེད་དེ། ཨ་ནི་ཁ་ཤས་ཐག་རིང་པོ་ནས་སྐྱེལ་ག་ཕེབས་ཀྱི་ཡོད་རེད། ད་དམིགས་ཡུལ་འདི་རེད་པ། དམིགས་ཡུལ་འདི་ཐུགས་ལ་བཞག་པ་ནང་བཞིན་སོ་སོ་ཕ་མ་ཡིན་པའི་ཤོག་གུ་དེ་ལས་ང་སློབ་གྲྭ་བཏང་གི་ཡོད་རེད། སློབ་གྲྭ་བཏང་བ་ལས་ལྷག་དུས་ཚོད་མང་ང་ནང་ལ་སྐྱེལ་གི་ཡོད་རེད། ནང་ལ་སྐྱེལ་དུས་སྒང་དུས་ཚོད་སྐྱེལ་དུས་སྒང་ང་ཕ་མ་གཅིག་འགན་གྱི་ཐོག་ནས་རེད་པ། སྤུ་གུ་དེ་ཚོ་དཔེ་ལྟ་ས་ཡག་པོ། ཨ་ནི་ནང་སླེབས་དང་བོད་སྐད་རྒྱབ་དགོས་ཡ། ཁྱེད་རང་ཚོ་ཆུང་ཆུང་སྒང་ག་ལོག་ནང་སླེབས་སོང་ན་བོད་སྐད་རྒྱབ་དགོས་རེད་ད། ག་རེ་ཟེར་ན་ཁྱེད་རང་ཚོ་སྒང་ག་ལོག་ཨིན་ཇིའི་སློབ་གྲྭ་འགྲོ་གི་ཡོད་རེད་པ། ཨིན་ཇིའི་སློབ་གྲྭའི་ནང་ལ་ད་ཨིན་ཇི་རྒྱབ་ན་མ་གཏོགས་འགྲིག་གི་མ་རེད་པ། ད་ཡིན་ནའི་ནང་སླེབས་དང་ཨིན་ཇི་མ་རྒྱབ་པ་བྱས་བོད་སྐད་རྒྱབ་དགོས་རེད་རེད་པ། ཁ་སང་ངའི་བུ་མོ་ཆུང་ཆུང་ཐུག་བྱུང་རེད་པ། ཁོང་ཚོ་བྷི་རི་སི་ཊལ་ནས་ཡིན་པ་འདྲ། བུ་མོ་དེས་ང་ལབ་སོང་། ནང་ལ་ཕ་མ་ཚོས་རྦད་དེ་བོད་སྐད་རྒྱབ་བཅུག་གི་ཡོད། ཨ་ནི་བུ་མོ་དེས་བོད་སྐད་ཡག་པོ་ཞེ་དྲག་རྒྱག་གི། ག་རེ་ཟེར་ན་བྷི་རི་སི་ཊལ་ཡ་བོད་པ་བར་གང་ཙམ་མ་གཏོགས་མེད་པ། ཨ་ནི་བུ་མོ་དེས་བོད་སྐད་དཔེ་ཡག་པོ་རྒྱག་གི། བུ་མོ་དེས་ངས་སྐད་ཆ་མང་པོ་བཤད་པ་ཡིན། ངའི་འཁྲིས་དེ་ཁ་ལག་བཟས། ཨ་ནི་ང་གཉིས་གཉིས་སྐད་ཆ་བཤད་ནས་བསྡད་པ་ཡིན་པས། བུ་མོ་དེས་དངོས་གནས་ང་བུ་མོ་དེ་ཧ་ལས་བྱུང་། ག་རེ་ཟེར་ན་བུ་མོ་དེ་ཁ་ལག་ཟ་དུས་སྒང་ལ་ལམ་སང་ད་སྡེར་ཁ་དེ་ཡར་བཀྱགས་བྱས་མཆོད་པ་ཕུལ་སོང་། ཨ་ནི་ངས་བུ་མོ་དེ་ལབ་ཡིན། ཁྱེད་རང་དེ་འདྲས་ག་འདྲས་ཤེས་པ་རེད། བུ་མོ་དེ་ལོ་9་ཡིན་ས་རེད་པ། བུ་མོ་ཨ་ནི་ཁྱེད་རང་དེ་འདྲས་ག་འདྲས་ཤེས་པ་རེད་ལབ་པས། ངས་ང་ནང་ལ་ཡ་པཱ་ལགས་དང་ཨ་མ་ལགས་ང་ལོ་དེ་ལབ་གནང་སོང་། ཨ་ནི་མོ་རང་ངའི་མདུན་ལ་འདི་བྱས་སོང་། ཨ་ནི་ངས་ཁྱེད་རང་དཔེ་ཡག་པོ་རེད་ལབ་ཡིན། དེ་འདྲས་ཕ་མ་ཚོས་བྱས་ཙང་ག་ཕ་མ་གཅིག་གིས་དེ་འདྲས་བྱེད་ཐུབ་ཀྱི་ཡོད་ན་དེ་ཡོད་པའི་ཕ་མ་གང་གས་གནང་མ་ཐུབ་ཀྱི་ཡོད་མ་རེད་པ། ད་དེ་སུའི་ལག་པ་རག་ལས་འདུག་ཁྱེད་རང་ཚོའི་རེད་པ། སློབ་གྲྭ་ནས་རྒན་ལགས་ཚོས་བཀའ་སློབ་གནང་བ་དང་རྒན་ལགས་ཚོས་བསླབ་པ་དེ་ཚོ་ཕ་མ་ཚོ་ལ་ང་ཚོ་དེའི་ཐོག་བསླབ་རོགས་གནང་ཁྱེད་རང་ཚོས་ལབ་ཐུབ་དགོས་རེད། རེད་པ། ག་རེ་ཟེར་ན་ཕ་མའི་རྩ་ནས་ཕ་མའི་རྩ་ལ་ད་ཉི་མ་བདུན་ཕྲག་གཅིག་ནང་ལ་ད་ཉི་མ་དྲུག་ཕ་མའི་རྩ་ལ་སྐྱེལ་དགོས་རེད་པ། ཕ་མའི་རྩ་ལ་མང་ཆེ་ད་དུས་ཚོད་སྐྱེལ་དགོས། ད་ཕ་མ་ཚོའི་འགན་དེ་རེད་པ། སྤུ་གུ་སློབ་གྲྭ་བཏང་བྱས་ནས་རྒན་ལགས་ཚོའི་འགན་རེད་ལབ་ཡ་ཡོད་མ་རེད། སྤུ་གུ་སློབ་གྲྭ་བཏང་གི་ཡོད་ནའི་ནང་ལ་ཡ་སྤུ་གུ་བསྡད་ཀྱི་ཡོད་རེད་པ། བྱས་ཙང་ཕ་མ་ཚོ་ཡ་འགན་ཆེན་པོ་ཞེ་པོ་ཅིག་འདུག་ག་བྱས་ཙང་ཕ་མ་ཚོས་བོད་པའི་སྤྱི་པའི་དོན་དག་འདི་ལ་ཡ་ད་སེམས་ལ་ཡ་འགུལ་སྐྱོད་ཅིག་ཐེབས་ཀྱི་ཡོད་ན། སོ་སོའི་སྤུ་གུ་དེ་མ་འོངས་བོད་ཀྱི་སོན་རྩ་ཡིན་ཟེར་བྱས་ནས། རྦད་དེ་སྤུ་གུ་དེ་ང་རྒས་འགྲོ་གི་རེད་ང་རེད་པ། བྱས་ཙང་ཨ་ནི་རེད་པ། ཕ་མ་ཚོ་ཡིན་ན་རྒས་འགྲོ་གི་རེད་ད། ལོ་རེད་པ། ལས་ཀ་ད་བྱེད་དགོས་རེད། སོ་སོའི་ལྟོ་གོས་གལ་ཆེན་པོ་རེད། དེའི་ཐོག་ཡིན་ནའི་སྤུ་གུ་གཅིག་ལ་ཉི་མ་རེ་རེ་ལ་སོ་སོའི་སྤུ་གུ་དེ་ཡ་བོད་སྐད་རྒྱབ་ཡ་ཆུ་ཚོད་1-2་སྐྱེལ་མ་ཐུབ་ག་པར་ཡོད་རེད། ནང་ལ་ཡ་ཁ་ལག་ཟ་དུས་སྒང་ལ་ག་དུས་ཡིན་ནའི་བོད་སྐད་རྒྱབ། རེད་པ། ཨ་ནི་མཆོད་པ་ཕུལ་ཡ་ཞིག་དང་ལབ། འདི་བྱས་པ་ཡིན་ན་སྤུ་གུ་དེ་ཡ་མི་ཚེ་ཁོ་རང་བརྗེད་ཀྱི་རེད། བྱས་ཙང་ང་སྔས་མ་ད་ལྟ་བུ་ཕྲུག་ཁྱིམ་སྡེའི་སློབ་གྲྭའི་ནང་ལ་ཡ་ལས་ཀ་བྱེད་དུས་སྒང་ལ་ངས་མི་མང་པོའི་རྩ་ལ་བཀའ་སློབ་ཞུ་ག་འགྲོ་གི་ཡོད། ག་རེ་ཟེར་ན་ང་རང་སློབ་སྦྱོང་བྱས་སློབ་སྦྱོང་དེ་ཚད་མཐོ་པོ་ཞེ་དྲག་གང་བྱས་ཡོད་མ་རེད། ཨ་ནི་སློབ་སྦྱོང་དེ་སྤུ་གུ་ཐོག་སློབ་སྦྱོང་སྤྲད་ཡ་དང་དགེ་རྒན་འོས་སྦྱོང་སོགས་འདི་སྦྱངས་ཡོད་མ་རེད། རེད་པ། གང་གང་ཤེས་ཀྱི་མེད། ཡིན་ནའི་ངས་ག་རེ་བྱས་ཡོད་རེད་ཟེར་ན་མཁས་པ་དེ་ཚོ་བཀའ་སློབ་ཞུ་ག་ཡང་སེ་ཡང་སེ་འགྲོ་གི་ཡོད། ལོ་རེ་ནང་ཐེངས་མ་གཉིས་གསུམ་ཟེར་བ། Jesuit priest དེ་ཚོའི་རྩ་ལ་བཀའ་སློབ་ཞུ་ག་འགྲོ་མྱོང་། ང་ཚོའི་ཡིག་གཟུགས་ཀྱི་སློབ་གྲྭའི་ནང་གི་མ་དར་དེ་ཚོ་རེད་པ། དགེ་རྒན་རྦད་དེ་ལོ་ 20 30 40དགེ་རྒན་བྱས་པ་ཡིན་ཟེར་མཁན་དེ་ཡོད་རེད། ཁོང་ཚོའི་རྩ་ལ་བཀའ་སློབ་ཞུ་གར་འགྲོ་མྱོང་བ། བྱས་ཙང་ཀ་ཁོང་ཚོས་ཨ་ནི་གསུངས་པ་དེ་ཚོ་ང་ཚོ་ག་དུས་ནས་དེ་ཚོ་རེད་པ། ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོ་གང་ག་སེམས་ལ་བཞག་བྱས་ཨ་ནི་ག་འདྲས་སློབ་སྦྱོང་སྤྲད་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ངས་ཁ་སང་སྤུ་གུ་ཚོར་ལབ་ཡིན་རེད་པ། སྐུ་མདུན་ནས་ག་དུས་ནས་སྤུ་གུ་ཚོར་ཡ་བཀའ་སློབ་གནང་དུས་གང་ཁྱེད་རང་ཚོ་སློབ་སྦྱོང་གི་ཐོག་ལ་ཚད་མཐོ་པོ་ག་ཚད་འགྲོ་ཐུབ་ཐུབ་འགྲོ་གི་རེད། ཡིན་ནའི་མཐའ་མ་མཐའ་མ་དེ་མི་ཡག་པོ་ཅིག་དགོས་རེད་གསུང་གི་ཡོད་རེད། ད་མི་ཡག་པོ་དེ་སུའི་རྩ་ནས་བསླབ་པ་རེད། རྒན་ལགས་ཚོའི་རྩ་ནས་ཡིན་དགོས་བྱུང་། ད་ག་ནང་བཞིན་གཙོ་བོ་དེ་མི་ཡག་པོ་དགོས་ཡ་དེ་སུས་སློབ་སྦྱོང་དེ་སྤྲད་ཀྱི་རེད་ཟེར་ན་ཕ་མ་ཚོས་སྤྲད་དགོས་རེད། བྱས་ཙང་ཕ་མ་ཚོ་ཡ་དེ་ཡིན་གཅིག་མིན་གཅིག་མི་ཡག་པོ་ཟེར་ཡ་དེ་སྐུ་མདུན་ནས་ག་དུས་ནས་བཀའ་གནང་གི་ཡོད་རེད། སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་ག་ཚད་བྱེད་ཐུབ་ཐུབ་བྱེད་དགོས་རེད། ཡིན་ནའི་མཐའ་མ་དེ་མི་ཡག་པོ་ཅིག་དགོས་རེད། ད་མི་ཡག་པོ་དེ་ང་ཚོ་བོད་པ་རེད་པ། སྐྱབས་བཅོལ་ནང་ནས་སྐྱབས་བཅོལ་བ་མ་འདྲ་ཅིག་འདུག་ཟེར་ཡ་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ན། ང་ཚོ་བོད་པའི་ཆོས་དང་རིག་གཞུང་དེ་ང་ཚོ་ཡ་རྦད་དེ་སོ་སོའི་བླ་ས་རེད། སྐུ་མདུན་ནས་བཀའ་གནང་གི་འདུག་ཨ། ད་དེ་ང་ཚོ་འཇགས་བསྡད་ཡོད་རེད་པ། དེ་འཇགས་པ་དེ་བཀའ་དྲིན་གྱིས། སུའུ་ཙི་ལན་ལ་ཡིན་ནའི་རེད། བོད་པ་ངས་དང་པོ་སྐྱབས་བཅོལ་ཡོང་མཁན་ཚོ་སུའུ་ཙི་ལན་ལ་རེད་པ། སུའུ་ཙི་ལན་མི་མང་ཚོས་སུད་སི་མི་མང་ཚོས་བོད་པ་དཔེ་དགའ་པོ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་བོད་པ་རེད་པ། དྲང་པོ་འདུག་བོད་པ་ཚོ་ལས་ཀ་བྱེད་དུས་སྒང་ལ་དཀའ་ལས་རྒྱབ་ཐུབ་ཀྱི་འདུག་བོད་པ་ཚོ་རྦད་དེ་ག་དུས་ནས་སྐད་རེད་པ། གད་མོ་ཚེ་ཚེ། ཨ་ནི་བོད་པ་གཅིག་ནང་ལ་ཕྱིན་པ་ཡིན་ན་ཇ་ཕོར་པ་གང་ད་བོད་པ་ཚོས་རེད་པ། ག་དུས་ནས་མི་ལ་ཡ་ཅིག་སྣེ་ལེན་བྱེད་ཡ་དེ་ཚོ་གང་ག་ད་བོད་པ་ལ་ཡ་དེ་ང་ཚོའི་ཆོས་དང་རིག་གཞུང་གི་ཐོག་ནས་ང་ཚོ་འཇགས་བསྡད་ཡོད་རེད་པ། བྱས་ཙང་ད་དེ་ང་ཚོ་ཡོད་པ་དེ་ང་ཚོ་བརླག་ན་འགྲིག་གི་མི་འདུག་ཨ། ད་ཡོད་པ་དེ་སྤུ་གུ་ཏིག་ཅེ་ལི་འཇགས་པ་ཅིག་དགོས་ཀྱི་འདུག་ཨ། བྱས་ཙང་ད་དེ་འདྲའི་ཐོག་ནས་ཨ་ནི་སྐུ་ལས་སྐྱོན་ཡག་མང་པོ་ཞེ་པོ་ཅིག་འདུག་གནང་ཡག་མང་པོ་ཞེ་པོ་ཅིག་འདུག་གང་ག་ལོག་གིས་རིག་པ་སྒྲིམ་བྱས་ནས་གནང་དགོས་ཀྱི་འདུག་རེད་པ། ག་དུས་ཡིན་ནའི་རེད་པ། ང་ཚོ་སོ་སོའི་ལུང་པའི་ནང་ལ་གནས་སྟངས་ག་འདྲས་ཅིག་ཡིན་མིན་མཁྱེན་གྱི་ཡོད་རེད་པ། ཛ་དྲག་གནས་སྟངས་རེད་པ། ཐབས་སྐྱོ་པོ་དཔེ་ཡོད་རེད་པ། དེ་ཡིས་ང་ཚོ་འགུལ་སྐྱོད་ཅིག་ཐེབས་བྱས་ནས་རེད་པ། ང་ཚོ་རྦད་དེ་ག་དུས་ཡིན་ནའི་ཉིན་ལྟར་རེ་བཞིན་དྲན་རབས་ཅིག་གསོས་བྱས་ནས་ཧུར་ཐག་པ་ཐག་བྱས་ན་མ་གཏོགས་འགྲིག་གི་མ་རེད་ཟེར་བ། ལས་རྒྱུ་འབྲས་ཀྱིས་ང་ཚོ་བཞག་གི་མ་རེད། དེའི་དངངས་སྐྲག་གི་ཐོག་ནས་ང་ཚོ་གང་ག་ལོག་རྦད་དེ་ཡག་པོ་ཅིག་གནང་དགོས་ཀྱི་འདུག་ཨ། ད་ལྟ་བར་དུ་རྣམ་པ་ཚོས་རྦད་དེ་ཧུར་ཐག་པ་ཐག་གནང་གི་ཡོད་རེད། ད་ཡིན་ནའི་ད་དུང་མུ་མཐུད་ནས་ཧུར་ཐག་པ་ཐག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཡང་སྤུ་གུ་དང་དེ་འདྲའི་ཐོག་ལ་སྐད་ཆ་བཤད་པ་ཡིན་ན་ང་རྫོགས་ཡ་ཡོད་མ་རེད། ད་ཡང་དེ་མཚམས་བཞག་ན་མ་གཏོགས་ཡིན། ཡང་དུས་ཚོད་མང་པོ་ཞིག་འཕྲོ་བརླག་བཏང་མེད། ཁྱེད་རང་ཚོས་ལགས་འོང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་ཀྱིས་བཀའ་སློབ་རྒྱ་ཆེན་པོ་དང་གཏིང་ཟབ་པོ་དེ་གནང་བ་དེ་རང་ཚང་མ་ལ་གནང་བ་དེ་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་བ་ཡིན།